ད་ནི་རྒྱལ་རབས་དངོས་ལ་འཇུག་པར་བྱ་སྟེ། ད་ཉི་མ་དྲུག་བདུན་ཟིག་ག་གི་ཁྱེད་ནི་ཉི་མ་ཧྲུལ་བྱུང་ཡ། ད་ག་བཙན་པོའི་རྒྱལ་རབས་འདིའི་ཐོག་མའི་ད་ཆི་ཟེར་བ། ད་རྒྱལ་རབས་འདིའི་སྐོར་གྱི་ཤེས་བྱ་ཁོང་དུ་ཆུད་པ་ལ། ད་ཉེ་རུ་མཁོ་ནི་གི་སྡེ་ཚན་ཟིག་ག་སྐོར་ཟིག་བཤད་ནི་ཞིག་ཡ། གཅིག་ན། བོད་ཀྱི་མིང་ཇི་ལྟར་ཐོགས་ཚུལ། བཙན་པོའི་དུས་ཀྱི་བོད་ཀྱི་ས་ཁོངས་ཀྱི་ཆེ་ཆུང་། དེ་གི་གནའ་བོའི་དུས་ཀྱི་བོད་ཀྱི་ཆ་ལུགས། དེ་འཕྲོ་ཆི་ཟིག་རེད་ཟེར་དུས་ལོ་རྒྱུས་ལ་ཉེ་རུ་མཁོ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཐ་སྙད་ཀྱི་སྐོར། དེ་ནས་ལོ་རྒྱུས་ཀྱི་རྩ་གཞི། ལོ་ཚིགས་ཀྱི་སྐོར། ད་དེ་ལ་སོགས་པ་གི་ཅི་ཁ་ཉིན་གི་ད་རེ་ཞུ་ཟིག་མདོར་བསྡུས་མདོར་བསྡུས་ཟིག་ཡོད་སོང་ར། ད་རེད། ད་ནི་རྒྱལ་རབས་དངོས་ལ་འཇུག་པར་བྱ་སྟེ། དེ་ཡང་འོག་ཏུ་བཀོད་པའི་ཤོག་དྲིལ་ཚན་པ་གསུམ་ལས་བཀའ་དང་མཁས་རྟགས་བཏབ་པ་གཉིས་ནི་གོང་སྨོས་བཞིན་ད་ལྟའི་ལོ་30ལྷག་གི་སྔ་རོལ་དུ་ལི་ཡུལ་གྱི་བན་མཐའ་ཏུན་ཧོང་བྱ་བའི་གནས་སུ་སྔོན་གྱི་ལྷ་ཁང་ཞིག་རལ་དུ་གྱུར་པ་ཞིག་གི་རྩིག་པའི་གསེབ་ནས་བོད་དང་ཡུ་གུར་གྱི་ཡིག་རྙིང་ཤོག་དྲིལ་ཕོན་ཆེན་ཞིག་ཐོན་པའི་གྲས་ཡིན་ལ་ཟེར། ད་འདིའི་གཞུག་ནས་རྒྱལ་རབས་དངོས་གཞི་བཤད་དུས་ན་དགེ་འདུན་ཆོས་འཕེལ་གྱི་རྟགས་ཀ་ཁ་ག་ང་ཟེར་ན། འདི་མོ་གི་རྟགས་བཏབ་དོ་ནི་ཡི་གེ་ཟིག་ག་སྐོར་ཟིག་ཁོང་གི་ལུང་དྲངས་རྒྱུ་ཡིན་ཟེར་གོ། ད་གི་ད་འདིའི་སྐབས་ཁོང་གི་ནང་ནས་དམིགས་བསལ་གྱི་འགྲེལ་བཤད་ཟིག་ག་ཕྲན་ཐུང་ཐུང་ཟིག་རྒྱག་གི་ཡོད། འདིའི་རྒྱུ་མཚན་ཅི་ཟིག་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་མ་བརྩམས་པའི་ཡར་སྔོན་གྱི་བོད་ཀྱི་བརྩམས་ཆོས་ཟིག་གི་ནང་འདིའི་ལུང་དུ་ཡོད་ནི་མ་རེད། འདི་གི་ཏུན་ཧོང་གི་ཡིག་ཆ་དེ་སྤྱིར་བཏང་གསར་དུ་ཐོན་ནི་རེད། དེའི་སོང་ཟིག་གི་ཁོང་རིག་གི་དེ་ད་འགྲེལ་བཤད་ཟིག་རྒྱག་གོ། འདིའི་གི་ཡིག་ཆ་དེ་གོང་སྨོས་བཞིན་ད་ལྟའི་ལོ་30ལྷག་གི་སྔ་རོལ་དུ་ཟེར། ད་ལོ་30ལྷག་གི་སྔ་རོལ་དགེ་འདུན་ཆོས་འཕེལ་གྱིས་འདི་བརྩམས་དུས་ནས་ཡར་བརྩིས་ན་ད་ཕལ་ཆེར་ཡིན་གྱི་རེད། ད་1900ཐམ་པའི་ལོ། 1900ཐིག་ཐིག་ཐིག་གི་ལོ། 1900ཐིག་ཐིག་ཐིག་གི་ལོ་རེད། ད་ལྟ་ནས་བརྩིས་ན་ལོ་8ད་1་གི་ཡར་སྔོན་ན་ཏུན་ཧོང་ཟེར་ས་ཆ་ནས་འདི་བུད་ནི་རེད། དེ་བུད་ནི་ད་1900ད་གཅིག་ཐིག་གི་ལོ་ཟིག་ན་1910ཐམ་པའི་ལོ། ད་འདི་མོའི་ལོ་80ཟིག་གི་རིང་འདི་ས་ཆ་འདི་མོ་ཟིག་ནས་གནའ་ཡིག་འདི་མོ་ཟིག་བུད་ཆགས་ནོ་ཧ་གོ་ནི། ད་དབྱིན་ཇི་ད་ཧྥ་རན་སི། ཨུ་རུ་སུ། འཇར་པན་ལ་སོགས་པའི་ད་གནའ་རྫས་རྟོག་ཞིབ་ད་འདི་མོ་གི་མཁས་པ་མང་འདི་ས་ཆ་འདི་ཡོང་ནི་སྒོར་མོ་མང་བྱིན་ནི་ཡིག་ཆ་ཕོན་ཆེན་ཟིག་ཕྱི་རྒྱལ་ལ་ཁྱེར་སོང་ནི་རེད། དེ་ནས་གཞི་ནས་རྒྱ་ནག་གི་སྐབས་དེ་དུས་ཀྱི་ཆིང་གི་མཇུག་རེད། ད་ཆིང་གི་རྒྱལ་རབས་ས་ཆ་དེ་ན་འདི་མོའི་ཡིག་རྙིང་མང་ཟིག་འབུད་གི་ཡོད་གི། དེ་རྩ་ཆེན་པོ་ཟིག་རེད་ཟེར་དོ་སྣང་སླེབས་ནི། ད་རྒྱ་ནག་དབུས་གཞུང་ནས་མར་བློན་ཆེན་ཟིག་བཏང་ནི་དེའི་ཅ་ལག་དེ་ཐམས་ཅད་པོ་གཞི་ནས་བདག་པོ་བརྒྱབ་ནི་རེད་རྒྱ་ནག་གི། དེ་རིགས་སོང་དུས་གང་ལྟར་ན་ད་འདི་ནས་ལོ་30སྔོན་དུ་སོང་བ་གི། ད་དེ་ལོ་ཚིགས་གི་ཐོ་ཐུག་མི་ཐུག་ཟིག་ཟིག་ཡོད་གི་བསམ་གི། ད་ལི་ཡུལ་གྱི་བར་མཐའ་ཟེར། ལི་ཡུལ་གྱི་བར་མཐའ་ཟེར་རྒྱུ་དགེ་འདུན་ཆོས་འཕེལ་གྱིས་ཏུན་ཧོང་དུ་ཡིན་དང་མིན་གི་ལི་ཡུལ་གི་སྟེང་ལ་འཇོག་གི་ཡོད་གི། གི་ཅིའི་ཁར་ཉིན་ལི་ཡུལ་ཟེར་རྒྱུ་དེ་ད་ལྟའི་རྒྱ་སྐད་ཀྱི་ཤིན་ཅང་ཟེར་ནི་ས་ཆ་དེ་ཡིན་པ་ཕལ་ཆེར་དབྱེ་ཞིབ་པས་ཚར་ནི་རེད་ར། དགེ་འདུན་ཆོས་འཕེལ་ཁོང་རིག་གིས་དེ་གསུང་གོ་གི། དེའི་ཚིག་གི་དེང་སང་གི་ས་ཁྲ་གི་སྲིད་འཛིན་ས་ཁོངས་བགོ་སྟངས་གི་དབང་དུ་བྱས་དུས་ཏུན་ཧོང་དེ་ཀན་སུའུ་གི་ས་ཡོད་ནི་རེད། ཀན་སུའུ་དང་ཤིན་ཅང་གཉིས་ཀྱི་ས་མཚམས་འདྲེས་ད་ད་དེའི་ནང་གི་ཀན་སུའུ་གི་ཁྱབ་ཁོངས་བཞག་ཡོད་ནི་རེད། ད་འདི་ནས་ལི་ཡུལ་གྱི་བར་མཐའ་ཟེར། དེ་གི་དོན་རྒྱ་སྐད་ཀྱི་ཏུན་ཧོང་ཟེར་རྒྱུ་གི་ཅི་ཏུན་ཧོང་ཟེར་ན། ཏུན་ཧོང་ཟེར་གི་འདུག་རྒྱུ་དེ། ད་ལྟའི་ས་ཆ་དེ་དང་བོད་ཀྱི་བཙན་པོའི་མངའ་ཁོངས་འདུག་མྱོང་བ་ད་གཏན་འཁེལ་རེད་ར། ད་གཏན་འཁེལ་རེད། ཡིན་ནའང་འདི་གི་མྱིང་འདི་རྒྱ་སྐད་ཡིན་མིན་གི་ཐོག་ལོ་རྒྱུས་སྨྲ་བ་དེ་དེ་གི་རྩོད་པ་རྒྱག་གི་ཡོད་ནི་རེད། རྒྱ་སྐད་ཀྱི་སྟེང་ནས་ཏུན་ཧོང་ཟེར་ནོ་ཚིག་དེ་གོ་རྒྱུ་མེད་གི་ཟེར་གོ་ནི་རེད། རྒྱ་ཡིག་རང་གི་སྟེང་ནས་གོ་བ་བླངས་ཟིག་གི། དེང་སང་ཡུལ་སྐོར་གྱི་དགོས་མཁོ་གི་དབང་གིས་དེ་འགྲེལ་བ་ཟིག་གསར་བ་ཟིག་རྒྱག་གི་ཡོད་པ་མ་གཏོགས་རྒྱ་ཡིག་རང་གི་སྟེང་ནས་དེ་འགྲེལ་མི་འཇོག་གི་ཟེར་རྒྱ་གི་མཁས་པ་གིས་དེ་མོ་བཤད་གི་ཡོད་ས་རེད། དེ་གི་ད་བོད་གི་ད་ཕལ་ཆེར་དེ་བོད་ཡིག་གི་སྟེང་ནས་དཔྱད་གཞི་ཚད་ལྡན་ཡོད་ཀྱི་མ་རེད་ཡོད་བསམ་གི། ང་ཧ་ར་ཚོད་དཔག་ཡིན་ན་ད་འདི་དང་མ་སྤྱིར་བཏང་བོད་སྐད་ཟིག་རེད་ཟེར། ཏུན་ཧོང་ཟེར་རྒྱུ། ཏུན་ཧོང་ཟེར་རྒྱུ་དེ་འདུ་ཁང་ཟེར་ནི་རེད་ཟེར། ད་ལྷ་སའི་སྐད་གི་ནང་ནས་ན་འདུ་ཁང་ཟེར་ནི་ར། འདུ་ཁང་ཟེར་རྒྱུ་དེ་ད་ཆི་ཟིག་ནང་ན་འདུ་ཁང་ཟེར་གི་འདུག་རྒྱུ་གི་ཅིག་གི་ལྷ་ཁང་གསེར་ཁང་གི་འདུ་ཁང་། དགོན་པའི་འདུ་ཁང་ཆེན་མོའི་འདུ་ཁང་། ཏུན་ཧོང་ཟེར་རྒྱུ་དེ་འདུ་ཁང་ཟེར་རྒྱུའི་སྒྲ་འགྱུར་སོང་ནི་རེད། ལ་ལས་སྟོང་སྐུ་ཟེར་རྒྱུའི་སྒྲ་འགྱུར་སོང་ནི་རེད། གང་ལྟར་ན་1900ཐམ་པའི་ལོ་དེ་ན་ད་གྲྭ་བ་ཏག་ཏག་ཟིག་ཕལ་ཆེར་མ་རེད། ད་ཏའོ་ལུགས་པ་གི་ད་གྲྭ་བ་ཟེར་དགོ་ནི་ན་དེའི་རྗེས་འཇུག་པ་རྒྱ་སྐད་གི་ཏའོ་ཧྲི་ཟེར་ན། འདི་མོའི་བླ་རྒན་ཟིག་གི་དེ་ན་སྤྱིར་བཏང་གི་ཏུན་ཧོང་གི་ས་ཆ་དེ་ན། ཅིག་ལྷ་ཁང་གསེར་ཁང་ནི་འདྲ་དེ་མོའི་སྐོར་ཟིག་ཡོད་ས་རེད། ལྷ་ཁང་གསེར་ཁང་ནི་འདྲ་ད་གསར་བ་ལས་ནོ། ཉིན་ཅིག་ཟིག་ག་ལྷ་ཁང་ཟིག་གི་ཐད་ནས་གོས་ཀ་ཆེན་པོ་ཟིག་བརྐུས་ཁྱེར་ཡོང་ན། དེ་གི་དེའི་གོས་ཀ་དེའི་ནང་ནས་ཧ་ར་བལྟས་དུས་ན་དེའི་ལྟག་ག་ན་ཧ་ལས་པ་གི་ཅ་ལག་མང་ང་ཟིག་སྦས་བསྡད་ནོ་ཤེས་ན། དེ་ནས་གསར་དུ་ཧ་གོ་ནི་གཅིག་བརྐུས་ནི་དེ་ཡོང་དུས། ལོ་ངོ་ད་སྟོང་ཕྲག་ཟིག་ཡར་མར་ཟིག་ག་དུས་རབས་10པ་ནས་ད་ལོ་ངོ་ད་800 900ཟིག་ག་ས་འོག་ག་ཉལ་བསྡད་ནི་ཡིག་ཆ་ཟིག་ག་ཕོན་ཆེན་ཟིག་ག་ཡིག་ཆ་ཕལ་ཆེར་ད་པོ་ཏི་ཁྲི་ཕྲག་ལྔ་འདྲ་ནི་དེ་མོ་ཟིག་ཐོན་ཀྱང་ནི་རེད་དེ་སྐབས་ནས། དེའི་མི་ཚད་ལྡེབས་རིས་མཐའ་ཡས་པ་ཟིག་ཐོན་ནི་རེད། དེའི་ནང་ནས་ད་རྒྱ་ཆེའི་མང་ཤོས་རྒྱ་ཡིག་རེད། དེའི་ནང་བོད་དང་འབྲེལ་བའི་ཡིག་ཆ་ཟིག་མང་ང་ཟིག་བུད་ཀྱང་ནི་རེད། བོད་དང་འབྲེལ་བའི་གསུང་རབ་ཆོས་ཀྱི་སྐོར་གྱི་ཡིག་ཆ། སྲིད་ཀྱི་སྐོར་གྱི་ཡིག་ཆ་ཟིག་འབོར་ཆེན་ཟིག་ཐོན་དུས། ཏུན་ཧོང་གི་ས་ཆ་དེ་དང་པོ། ད་དེ་ནས་དེའི་ནང་གི་ཅ་ལག་ཆ་ག་རིམ་པས་ཞིབ་འཇུག་ཡེ་ཁྱེར་འོང་དུས་དེའི་ཅ་ལག་དེ་ཆ་ག་ཧ་ཅང་བྲེལ་འཚུབ་ཀྱི་ངང་ནས་ནང་བསྡུས་བཞག་ནི་ཚིག་ག་ཡོད་གི་ཟེར་གོ་གི། ཧ་ཅང་བྲེལ་འཚུབ་ཀྱི་ད་སྐབས་ཟིག་ག་སྐོང་ནི་ད་སྟེང་ཆི་ཟིག་ཡིན་ན་ད་ཅིག་འདག་སྦྱར་བཀོན་ནི་ཡིན་ན་ཐོག་ག་ད་བྱེ་མ་མང་བླུགས་ནི་ཡིན་ན་དེའི་ས་འོག་ག་སྐོང་བཞག་ནི་བྲེལ་འཚུབ་ཀྱི་རྣམ་པ་ལྟ་རྒྱུ་ཟིག་གི་ཕལ་ཆེར་དམག་འཁྲུག་གི་འཇིགས་པ་ཟིག་ག་འཇིགས་བསྡད་ནི་ན་འདི་མོའི་ཅ་ལག་མང་ཟིག་ཉར་ཚགས་ཡེ་ནི་ཚིག་ག་དེ་ཡོད་གི། དེ་ནས་ཧ་ར་ཚོད་དཔག་ཡེ་ནི་འདི་རེད་དུས་ཕལ་ཆེར་མི་ཉག་གི། རྒྱ་སྐད་ཀྱི་西夏ཟེར་གོ་ག། 西夏王朝ཟེར་ན་གི་ཅི། མི་ཉག་གི་རྒྱལ་རབས་ཀྱི་དུས་ཀྱི་སྐབས་དམག་འཁྲུག་གི་འཇིགས་པ་ཆེན་པོ་ཟིག་གི་སྐབས་ད་ལྟ་སྲུང་སྐྱོབ་ཡེ་དེ་རེད་ནི་དེ་སྐོར་བཞག་བཞག་ཟེར། དེ་ནས་འདི་མོའི་ཡིག་ཆ་མང་བོ་ཟིག་འཛམ་བུ་གླིང་ཧང་སང་བ་ཟིག་ཐོན་ཆོག་ནི་རེད། ཧང་སང་བ་ཟིག་ཐོན་ཁྱེར་འོང་ནི་མི་ཚད་ཟེར་གོ་ནི་ར། འདིའི་ཁོངས་ང་བོད་དང་འབྲེལ་ནས་རིག་དངོས་རྣམ་གྲངས་མཐའ་ཡས་པ་ཟིག་ཐོན་དུས། ད་ལྟ་ཡང་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་ཞིབ་འཇུག་ཡེ་རྒྱུ་གི་དཔྱད་གཞི་ཚད་ལྡན་ཟིག་ཡིན་ནི་མི་ཚད་རྒྱ་གི་མཁས་པ་མང་བ་གིས་ཡང་བོད་ཀྱི་གནས་སྟངས་དང་བཙན་པོའི་དུས་རབས་ཀྱི་བོད་ཀྱི་སྲིད་དོན་གྱི་ལྟ་བའི་མིག་གསར་བ་ཟིག་དེ་ནས་ཕྱེ་ནི་རེད། དེའི་སྐབས་ཀྱི་ལྡེབས་རིས་མང་ཆེ་བ་ཟིག་གི་ལྡེབས་རིས་ཀྱི་རི་མོ་གི་སྟེང་ང་བལྟས་དུས་བོད་དང་འབྲེལ་ནས་ལྡེབས་རིས་མང་བ། བཙན་པོའི་ལྷ་མཆོད་གོ་ནི་འདི་མོའི་ལྡེབས་རིས་མང་བ། ལྡེབས་རིས་ཀྱི་མཛེས་རྩལ་གྱི་ནང་ཡང་བོད་ཀྱི་མཛེས་དཔྱོད་ཀྱི་ལྟ་བ། རྒྱ་ནག་གི་ཡུ་གུར་གི་ད་དེ་མོ་མང་བ་ཟིག་ལྷན་ན་འདྲེས་ནས་ལྡེབས་རིས་རེ་རེ་གི་སྟེང་ང་མི་རིགས་རྫོགས་མེད་ཀྱི་སེམས་ཁམས་ཀྱི་གྲུབ་ཁྱེར་འོང་ནས་རི་མོ་དེ་མོ་མང་བ་ཁྱེར་འོང་ནི་རེད། བོད་ཁྱེར་འོང་དུས་ད་ཏུན་ཧོང་གི་ས་ཆ་འདི་སྤྱིར་བཏང་རྒྱ་ནག་རང་གི་ཡིན་ན་གནའ་བོའི་ཧན་གྱི་དུས་རབས་དང་ཐང་གི་དུས་རབས་ཀྱི་ཡར་ནུབ་རྒྱུད་དང་ཚོང་རྒྱག་ས་གི་དར་ཟབ་ཡར་འདྲེན་ས་གི་ལམ་གི་གཙོ་བོ་ཟིག་རེད། དེ་སོང་དུས་ད་རྒྱ་ནག་གི་དར་ཟབ་ཀྱི་ལམ་གི་འདྲེན་ས་གི་ལྟེ་གནས་ཟིག་ཡིན་པར་མ་ཚད་རྒྱ་བོད་དེ་འཕྲོ་རྒྱ་གར་ཏ་ཟིག་ལ་སོགས་པའི་རིག་གནས་མང་བ་གི་འདུ་འཛོམས་ཡེ་ས་གི་ཚོང་དང་འདི་མོ་གི་མྱི་མང་འགྲོགས་འདྲིས་ཡིན་ན་རིག་གནས་འདུ་འཛོམས་ཟེར་རུང་ད་སེམས་ཁམས་དང་རིག་གནས་རྩ་བ་ཉིད་ནས་མི་འདྲ་ནས་མྱི་མང་བ་གི་འདུ་འཛོམས་དང་རིག་གནས་མང་བ་གི་གདོང་གཏུག་གི་ས་ཆ་འདི་མོ་གི་བརྗེ་རེས་གི་ས་ཆ་ཆེན་པོ་ཟིག་ཡིན་པའི་གནས་ཚུལ་དུ་ཐོན་ནི་རེད་ད། ད་གང་ལྟར་དེའི་སྐོར་ར་ཉག་ག་ཉོག་ག་མང་བཤད་མ་བཤད་མེད་གི། ད་དེའི་ས་ཆ་དེ་ནས་འདི་མོ་གི་ཡིག་ཆ་མང་བ་ཟིག་ཐོན་དུས་དགེ་འདུན་ཆོས་འཕེལ་གི་ཡར་ནང་གི་བོད་ཀྱི་ལོ་རྒྱུས་སྨྲ་བ་གཅིག་གི་ཡང་དེ་དཔྱད་གཞི་དུ་མཐོང་མྱོང་ཡོད་མ་རེད། དེ་གི་འདིའི་དཔྱད་གཞི་དུ་ས་ཆ་དེ་ནས་འདི་མོ་ཟིག་ཐོན་ནི་ཡིག་རྙིང་དེ་མོ་མང་བ་ཟིག་དེ་ནས་ཐོན་ནོ་གི་ཟེར་ན་དེའི་སྐད་ཆ་དེ་གོ་ནི་ད། ད་ཕྱག་གླང་བ་ཅན་གོ་ས་བོ་རེད་ར། རྒྱ་ནག་གི་སྐབས་དེ་དུས་གི་ཆིན་རྒྱལ་རབས་ལྟ་བུ་ཟེར་ན་ཧ་ཅང་ནུས་མེད་དུ་རུལ་སུངས་ད་འདི་ཆེན་པོ་དོ་སྣང་ཡེ་མི་ཐུབ་པའི་གནས་སྐབས་རེད། དེ་གི་ད་བོད་ལྟ་བུ་ཟེར་ན་དེ་ལས་ཀྱང་ད་སྐབས་དེ་དུས་ཆེ་ཕྲ་དོ་སྣང་ཡེ་ཚུལ་ཟིག་གོ་གི་ཡོད་རྒྱུ་མ་རེད། ད་དོ་སྣང་ཡེ་ཐུབ་ནི་མ་རེད། དེ་གི་ཧྥ་རན་སི་འདྲ་འདྲ་ད་དབྱིན་ཇི་འདྲ་འདྲ་འདི་མོ་གི་ད་གནའ་རྫས་རྟོག་ཞིབ་པ་ད་རྒད་པོ་མང་བ་ག་ལེ་འདི་སྐད་ལྐོག་ག་ཡོང་ནི་ད་དེའི་ཐང་གི་ལར་རྒན་དེ་སྒོར་མོ་མང་བ་བྱིན་ནི་ཡིག་ཆ་རྫོགས་མེད་ཕྱི་རྒྱལ་ར་ཁྱེར་སོང་ནི་རེད། དེའི་ནང་ནས་ཧྥ་རན་སིའི་ནང་ཁྱེར་རྒྱུའི་ནང་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་མང་བ་ཟིག་ཡོད་ནོ་དེ་བསྐྱར་དཔར་ཡེ་ནི་དགེ་འདུན་ཆོས་འཕེལ་ར་ཧྥ་རན་སིའི་གྲོགས་པོ་བཟོ་ནོ་དེ་རྒྱ་གར་ནས་ཚར་གཅིག་བྱིན་ནི་རེད། དེ་གི་ཁོང་གི་དེབ་བལྟས་ནས་འོང་དུས་རྒྱལ་རབས་དེབ་ཐེར་དཀར་པོ་འདི་གཅིག་ནས་དགེ་འདུན་ཆོས་འཕེལ་ཁོང་གི་ལོ་རྒྱུས་ཀྱི་ལྟ་བ་རྣམ་དག་ཁ་ཉིན་ངི་ཟེར་རྒྱུ་ལོ་རྒྱུས་ཀྱི་གནས་སྐབས་སྐྱེ་བོ་ཕལ་པའི་བསམ་བློ་གི་བྱུང་ཚུལ་གྱི་ཁྱབ་ཁོངས་ནས་དཔྱད་པ་རྒྱག་རྒྱུ་གི་ལོ་རྒྱུས་ཀྱི་ལྟ་བ་འགྲིག་སོང་ནི་ད་ཁོང་གི་རྣམ་དཔྱོད་འགྲིག་སོང་ནི་ད། དེའི་ཐོག་རྒྱུ་ཆ་ཕུན་སུམ་ཚོགས་པ་སྔ་མ་ནང་གི་ལག་མ་འཛོམས་ནི་ཟིག་ཡོད་ནོ་དེ་ཆི་ཟིག་རེད་ཟེར་དུས། རྒྱལ་རབས་དེབ་ཐེར་དཀར་པོ་འདི་ཕུན་སུམ་ཚོགས་པ་ཟིག་ཡོང་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་ཞིག་རེད། དེ་གི་དེའི་ནང་གི་ཁོང་གི་འདི་ནས་འདིའི་དཔྱད་གཞིའི་རྒྱུ་ཆ་དེ་དམིགས་བསལ་གྱི་མཆན་ཟིག་རྒྱག་དགོས་རྒྱུ་སྐབས་འདི་དུས་འདི་འབྲི་དགོས་ནི་སྐབས་ལོ་རྒྱུས་འདི་རྒྱུ་ཆ་འདི་དཔྱད་གཞི་བཟུང་ནི་ལོ་རྒྱུས་བརྩམས་ཆོས་ཐེངས་དང་པོ་བྲིས་ནི་རེད། དེ་གི་ཁོང་གི་འོག་ནས་ཀ་ཁ་ཟེར་ན་འདི་མོ་རྟགས་གཉིས་ཡོང་། དེའི་རྟགས་འདེབས་རྒྱུ་དེ་ཏུན་ཧོང་གི་ནང་ནས་ལི་ཡུལ་གྱི་བར་མཐའ་ཏུན་ཧོང་བྱ་བའི་གནས་སུ་སྔོན་ཆད་ལྷ་ཁང་ཞིག་རལ་དུ་གྱུར་པ་ཞིག་གི་རྩིག་པའི་གསེབ་ནས། བོད་དང་ཡུ་གུར་གྱི་ཡིག་རྙིང་ཤོག་དྲིལ་འབོར་ཆེན་ཞིག་ཐོན་པའི་གྲས་ཡིན་ལ་ཟེར། ད་ཡུ་གུར་གྱི་གསུང་བ་གི་གཙོ་བོ་རྒྱ་ཡིག་རེད། ད་མང་ཆེ་བ་དེའི་ནང་ནས་བོད་ཡིག་མང་བ་ཐོན་ནི་རེད། རྒྱ་ཡིག་གི་བཀའ་འགྱུར་ཕལ་ཆེར་དེའི་ནང་ཡོད་ཀྱག་ནི་རེད་འོ། ད་རྒྱ་ཡིག་གི་ནང་ཆོས་ཀྱི་སྐོར་གྱི་ཡིག་ཆའི་ཆོས་གཞུང་གི་སྐོར་གྱི་ཡིག་ཆའི་90%ཟིན་གི། དེ་ཟུར་ནང་གི་10%ཐམ་པ་རེད་ད། དེ་བོད་ཀྱི་ཡང་བོད་ཀྱི་ཏུན་ཧོང་ནས་ཐོན་པའི་ཡིག་ཆ་མང་ཆེ་བ་ཟིག་གི་ནང་ད་ཆོས་ཀྱི་སྐོར་བྲིས། ད་གི་ལོ་རྒྱུས་དང་འབྲེལ་ནས་ད་འབོར་ཆེན་ཟིག་ཐོན་ནི་རེད། དེའི་ནང་གི་ཁོང་གི་ཀ་ཁ་ཟེར་ན་རྟགས་གསལ་བོ་རྟགས་ལྟ་བུ་གསལ་བོ་དེའི་ནང་གི་ཡིན། རྒྱ་གར་དང་ཕྱི་རྒྱལ་མཁས་པ་རྟོག་ཞིབ་བྱེད་པ་མང་པོ་ཞིག་གི་ལག་ཏུ་བཏང་། ཡིག་རིགས་དེ་རྣམས་རྒྱལ་ཁབ་དུ་མའི་བགོ་བཤའ་བྱས་ཤིང་། རྒྱ་གར་དང་ཕྱི་རྒྱལ་མཁས་པ་རྟོག་ཞིབ་བྱེད་པ་མང་བོ་ཞིག་གི་ལག་ཏུ་བཏང་བ་ལས་ཕྱི་མོ་དངུལ་གྱི་ཆ་ཤས་དང་པར་བཏབ་པ་དང་། ངོ་བཤུས་བྱས་པ་སོགས་སྣ་ཚོགས་ཤིག་ཕྲན་གྱིས་མཐོང་བ་རྣམས་ཕན་ཚུན་ཞིབ་བསྡུར་བྱས་ཏེ་ཡིད་བརྟན་རུང་བར་བཀོད་ལ། ད་ལྟའི་ཡིག་ཆ་དེ་སྐབས་དེ་དུས་བོར་ནོ་དེ་རྒྱ་གར་མང་ཟིག་གི་དེ་རིང་བགོ་བཤའ་ཡས་སོང་ཟིག་ཟེར་ནི། ད་བགོ་བཤའ་ཟེར་ན་འཕྲོག་རྩོད་ཟེར་ན་གང་ལྟར་ཉོས་ཡོད་སོང་ནི་རེད། དེ་མི་ཚད་རྒྱ་ནག་གི་བློན་ཆེན་ཟིག་ག་དེ་ས་ར་ཆ་ཚང་མ་ར་ཤིང་རྟ་ད་རྔ་མོང་གི་ཐོག་བཀོད་རྒྱལ་ས་སོ་ཡ་ཁྱེར་ར་འོག་ཟིན་པེ་ཅིན་སོ་ཡ་ཁྱེར་ར་འོག་ཟིན་ནི་རེད། དེའི་ལམ་ཁ་ནས་ཡང་ད་རྫོགས་མེད་སྒོར་མོ་ད་དེ་བཙོང་བཞག་ནི་རེད། ད་སོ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 ་ད་སྤྱིར་བཏང་ད་རུ་དོ་ནི་གི་གནས་སྐབས་ཟིག་རེད་ར། དེ་སོང་ནི་རིན་ཐང་ལྡན་པའི་གི་རྒྱུ་ཆ་མང་དེ་ནས་འཕྲོ་བརླག་སོང་ནི་རེད། དེ་གི་རྒྱུ་ཆ་དེ་ཐམས་ཅད་པོ་འགྲོ་བ་མིའི་རིགས་ཐུན་མོང་གི་སྤྱི་ནོར་རེད་ར། དངོས་གནས་དྲང་གནས་གི་ཤར་ཕྱོགས་གི་ལོ་རྒྱུས་ཡ་དེ་ཚིག་གི་ཧ་ལས་པའི་གནད་འགག་ཅན་གི་རྒྱུ་ཆ་མང་རེད་ད། དེ་རེད་ན་ད་གང་ལྟར་རྒྱལ་ཁབ་དུ་མའི་བགོ་བཤའ་བྱས་ཤིང་། རྒྱ་གར་དང་ཕྱི་རྒྱལ་མཁས་པ་རྟོག་ཞིབ་བྱེད་པ་མང་པོ་ཞིག་གི་ལག་ཏུ་བཏང་བ་ལས་ཕྱི་མོ་དངུལ་གྱི་ཆ་ཤས་དང་པར་བཏབ་པ་དང་། ད་ལ་ལ་ཕྱི་མོ་དངུལ་གྱི་ཆ་ཤས་ཕྲན་བུ་རེ་ཡང་དགེ་འདུན་ཆོས་འཕེལ་གྱི་སྤྱན་ལམ་དུ་ཐོན་ཡོད་ཟེར། ལ་ལ་སྐྱ་པར་དུ་བཏབ་བསྡད་ནོ། ལ་ལ་དེ་བལྟས་ནི་ངོ་བཤུས་ཡིན་ནི་སོ་སོའི་བྲིས་ནས་ཡོང་ནོ། དེ་མོ་མང་ཟིག་ཁོང་གིས་རིག་ཐལ་ཟེར། དེ་རིག་ནི་ཐམས་ཅད་པོ་ཞིབ་བསྡུར་ཡིན་ནི་ད། ཞིབ་བསྡུར་ཡིན་ན་འདི་ནང་བཀོད་དུས་ན་ཡིད་བརྟན་དུ་རུང་བ་ཟིག་འདི་ནང་བཀོད་ནི་ཡང་དག་སོང་། ད་ལྟ་འདིའི་ཕྱི་མོའི་བྱང་རྣམས་ཧྥ་རན་སི་དང་། དབྱིན་གཞུང་གཉིས་ནས་བདག་སྤྲོད་བྱས་ཏེ་ཡོད་འདུག་ཀྱང་ཆ་ཤས་མང་ཙམ་ཞིག་པེ་ཅིན་དུའང་ཁྱེར་ཞེས་ཟེར། ད་འདིའི་ཁོང་གི་འདི་ནང་ལོ་རྒྱུས་བཀོད་བཀོད་ནས་མ་ཕྱི་མང་ཧྥ་རན་སི་དང་དབྱིན་གཞུང་གཉིས་ནས་བདག་པོ་སྤྲད་ཟེར། སྔ་མ་སྔ་མ་དབྱིན་ཇི་གི་རྒད་པོ་ཟིག་ཡོང་ནི་རེད། ད་ཕྱིན་ཧྥ་རན་སི་ཡོང་ནི་རེད། ད་དེ་གང་ལྟར་དུ་ཅིག་གིས་ཁྱེར་སོང་ནི་རེད་མང་ཟེར། མགར་རྟགས་ཅན་རྣམས་ནི་ཤོག་དྲིལ་དེའི་གྲས་གཞན་རྣམས་ལས་མཁོ་བའི་ཆ་འགའ་ཞིག་དྲངས་པ་ཡིན་ཟེར། ད་མགར་རྟགས་ཅན་ཡང་ཏུན་ཧོང་གི་ནང་གི་ཡིན་ཟེར། དེ་མོ་གི་རྟགས་གསུམ་རེད། དེ་ནས་རྟགས་གཅིག་ག་ང་རྟགས་ཅན་དེ་ནི་ལོ་ཙཱ་བ་བན་མང་མོ་དང་ཐང་ཤིས་བྱ་བའི་རྒྱའི་རྒྱལ་རབས་ནས་ཕུད་པ་ཡིན་ཞིང་། པུ་རེ་ཚར་དུས་སུ་ཅི་ཟེར་ཡོད་གི་དེ་དེ་ཅན་པོ་ཡིན་ནོ། པུ་རེ་ཚར་དུས་སུ་ཟེར་ཡོད་གི། ཨོ་རེད། རྒྱའི་ལོ་ཙཱ་བ་ཅང་ཀྲུའུ་དང་། སྐུ་ཞབས་རིན་ཆེན་གྲགས་པ་གཉིས་ཀྱིས་མདོར་བསྡུས་ཤིག་བསྒྱུར་ཏེ། དེབ་ལྔ་དྲུག་ཙམ་ཞིག་ཚར་རེ་དེབ་དམར་དུ་བཀོད་ཀྱང་། ང་རྟགས་ཅན་དེ་ནི་ལོ་ཙཱ་བ་བན་མང་མོ་དང་ཐང་ཤིས་བྱ་བའི་རྒྱའི་རྒྱལ་རབས་ནས་ཕུད་པ་ཡིན་ཞིང་། ད་འདི་ནི་ཁོང་གི་ང་རྟགས་ཅན་བཟོ་རྒྱུ་དེ་རྒྱ་གི་ཐང་ཡིག་གི་ནང་གི་ཡིན་ཟེར། ཐང་ཡིག་གི་སྐོར་གི་ཅིག་ཕལ་ཆེར་ཁ་སང་བཤད་གི་ཡིན། རྒྱ་གི་ཐང་རྒྱལ་རབས་ཀྱི་ལོ་རྒྱུས་ཨ་ཐང་ཡིག་རྙིང་མ་ཟིག་དང་ཐང་ཡིག་གསར་མ་ཟིག་གཉིས་ཡོད་ནི་རེད། 旧唐书新唐书ཟེར་ནོ། གཉིས་ཀ་ཐང་གི་རྒྱལ་རབས་རང་གི་རང་ང་བྲིས་ནི་མ་རེད། ཐང་གི་རྒྱ་ནག་འདི་རྒྱལ་རབས་ལོ་རྒྱུས་ཤིན་ཏུ་རྒྱས་པ་ཡོད་ནི་རེད། ཧ་ལས་པ་ཡོད་ནི་རེད། རྒྱ་གར་དང་བོད་དང་བལྟས་ན་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་ཤིན་ཏུ་རྒྱས་པ་རེད། རེད་ད་ཐང་གི་རྒྱལ་རབས་ཀྱི་སྐབས་ཀྱི་ལོ་རྒྱུས་རྙིང་མ་དང་གསར་མ་གཉིས་ཀ་ཐང་གི་རྒྱལ་རབས་འཇིག་ཕྱིན་ཅིན་རྒྱལ་རབས་ཀྱི་དུས་དང་དེ་ནས་སུང་ཞང་མའི་དུས་ལ་བྲིས་ནི། རྒྱལ་རབས་ཐང་ཧྲུའུ་གསར་བ་དེ་སུང་ཞང་མའི་དུས་ལ་བྲིས་ནི་རེད། ཐང་ཧྲུའུ་རྙིང་མ་དེ་ཅིན་རྒྱལ་རབས་ཀྱི་དུས་ལ་བྲིས་ནི་རེད། ཐང་རྒྱལ་རབས་འཇིག་ནི་ཆི་ཟིག་མ་འགོར་ནི་སྐབས་ཕྱོགས་བསྡུས་ཡིག་ཆ་རེད། རྒྱལ་རབས་ཀྱི་ལོ་རྒྱུས་རྒྱ་ཞིང་རྒྱས་པ་བྲིས་ཡོད་ནི་རེད། རྒྱ་ཞིང་རྒྱས་པ་བྲིས་ཡོད་ནི་ནང་ན། མི་རིགས་གཞན་པ་ཟིག་གི་ལོ་རྒྱུས་ཟེར་དགོས་ནི་ར། རྒྱ་ནག་རང་གི་ལོ་རྒྱུས་ཀྱི་འཕྲོ་མི་རིགས་གཞན་པ་ཟིག་གི་ལོ་རྒྱུས་བོད་ཀྱི་ལོ་རྒྱུས་ཀྱི་རྗེས་སུ་དེ་ནང་ཡོད་ནི་མ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་ཐང་རྒྱལ་རབས་ཀྱི་དུས་སུ་ཐང་དང་འབྲེལ་ཡོད་ཀྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཀྱི་ནང་ནས་སྟོབས་ཤུགས་ཆེས་ཆེ་ཤོས་མཐུ་བོ་བཙན་རྒྱལ་རེད་ད། དེ་ཡི་སོང་དུས་ཐང་དང་བར་གྱི་དམག་འཁྲུག་གི་ལོ་རྒྱུས་དང་འདི་ཤིན་ཏུ་རྒྱས་པ་ཡིན་དུས་ཐང་གི་ཡིག་ཆའི་ནང་བོད་ཀྱི་རྒྱལ་རབས་ཟིག་རྒྱས་པ་ཟིག་བཀོད་ཡོད་ནི་རེད། དེ་རྒྱས་པ་ཟིག་བཀོད་དོན་ནོ་ད་ཆ་ཚང་ཕལ་ཆེར་ད་གནའ་དུས་བསྒྱུར་ཡོད་རྒྱུ་མ་རེད། ད་ཉེ་དུས་སུ་དོན་གྲུབ་རྒྱལ་གྱིས་ཆ་ཚང་བསྒྱུར་བཞག་ནི་རེད། དོན་གྲུབ་རྒྱལ་དང་ཁྲིན་ཆིན་ཡིན་གཉིས་ཀྱིས་བསྒྱུར་ནི་རེད། དེང་སང་དཔེ་ཆ་སུ་ཆགས་ནི་རེད། ད་ཚ་རེའི་དེབ་དམར་ད་ཐ་ན་རྒྱལ་རབས་གསར་བའི་མེ་ལོང་། དེ་འཕྲོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་ལ་སོགས་པའི་དེའི་ནང་གི་དུམ་བུ་དུམ་བུ་དུམ་བུ་མང་དྲངས་ཁྱེར་འོང་དུས་དེའི་སྔ་མོ་སྔ་མོ་ཟིག་ནས་ད་རགས་ཙམ་དུ་བསྒྱུར་ཡོད་ས་རེད། དེ་གི་བསྒྱུར་མཁན་དེ་ད་རྒྱའི་ལོ་ཙཱ་བ་ཅང་ཀྲུའུ་དང་སྐུ་ཞབས་རིན་ཆེན་གྲགས་པ་གཉིས་ཀ་རེད་གསུང་གོ། གཉིས་ཀྱིས་མདོར་བསྡུས་ཤིག་བསྒྱུར་ཏེ་ཟེར་ན་ནང་ནས་མདོར་བསྡུས་སུ་བསྒྱུར་ནོ་མི་རྒྱ་ཞིང་རྒྱས་པ་ཡོངས་སུ་རྫོགས་པ་བསྒྱུར་ཡོད་ས་མེད་གི། དེབ་ལྔ་དྲུག་ཙམ་ཞིག་ཚ་རེའི་དེབ་དམར་དུ་བཀོད་ཀྱང་། དེ་བས་ཀྱང་ཆེར་བསྡུས་པ་ཞིག་དེབ་སྔོན་དུ་ཡང་བཀོད་འདུག་པ་དེ་གཉིས་འབྱུང་ཁུངས་གཅིག་པར་སྣང་ལ། ཚར་བ་དང་འགོས་གཉིས་ཀས་ཀྱང་དེ་གཉིས་ཀའི་ལྟ་ས་བོའི་མ་ཕྱི་བསྒྱུར་ས་བོ་གང་དེ་གཉིས་ཀྱིས་བསྒྱུར་ནོ་གཅིག་རེད་ཟེར། ཚར་བ་དང་འགོས་གཉིས་ཀས་ཀྱང་བོད་ཀྱི་རྒྱལ་རབས་ཀྱི་རྩ་བ་དེ་ཁོ་ན་ལ་བརྟེན་ཏེ་བཤད་པ་ཡིན་ནོ། དེ་གི་ཚ་རེའི་དེབ་དམར་དང་། ཆི་བ་ཟིག་ནང་གི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གཉིས་ཀས་ཡང་བཙན་པོའི་དུས་ཀྱི་རྒྱལ་རབས་ཀྱི་སྐབས་ཐང་གི་ལོ་རྒྱུས་དང་ཧ་ཅང་གཙིགས་ཆེན་མཛད་ནི་དང་། ལོ་རྒྱུས་ཁུངས་བཙུན་པ་ཡིན་ནི་དེ་ཁོ་ན་ལ་བརྟེན་ནས་བཤད་ཡོད་གི་འོ་གྲོགས་སོང་། ཐང་གུར་གྱི་རྒྱལ་རབས་དེ་དག་སྔར་གོང་མའི་དུས་སུ་ཀློག་སྤེལ་བྱེད་པ་སོགས་ལ་བཀག་སྡོམ་ཙམ་ཡོད་ཀྱང་ཉེ་དུས་འདི་རྣམས་རྒྱལ་ཁབ་དུ་མའི་སྐད་རིགས་སུ་བསྒྱུར་བས་འཛམ་བུ་གླིང་གི་བསྔགས་སྒྲོས་སུ་གྱུར་ཅིང་སྐད་གཉིས་བྱང་བའི་མཁས་པ་དུ་མས་གྲོགས་དན་དང་བཅས་བསྒྱུར་བ་ནང་ཕན་ཚུན་དང་ལྟེ་བའི་ཕྱི་མོ་ལ་སོགས་པ་གང་ཉིད་བསྡུར་ཏེ་ཁུངས་དག་པར་བྱས་ལ། ད་དུང་ཡང་རྒྱའི་མཁས་པ་གཟུར་གནས་འདྲ་བྱུང་ན་འདིར་གསལ་བའི་ཡུལ་དང་དམག་དཔོན་གྱི་མིང་སོགས་ལ་དག་ཐེར་གང་ཞིབ་གནང་བར་འཚལ། ད་ཐང་གི་རྒྱལ་རབས་དག་ན་གནའ་སྔར་གོང་མའི་དུས་སུ་ཀློག་སྤེལ་བྱེད་པ་དེ་སོགས་ད་བཀག་སྡོམ་ཙི་གེ་བཟོ་ནི་གོང་མའི་ནང་ཚགས་ཀྱི་ཡིག་ཆ། གོང་མའི་ཕོ་བྲང་ནང་གི་ཡིག་ཆ། འདི་མོ་ཡིན་རྒྱུ་རེད་ཟེར་ཡོད་གི། ད་དེ་ལོ་རྒྱུས་ཀྱི་སྟེང་ནས་ཚད་དང་ལྡན་པ་ང་བཤད་རྒྱུ་མེད། ད་གི་ཅི་ཚོད་དཔག་ཡིན་ན་ཟེར་ན་ར། ཚོད་དཔག་ཡིན་ན་ཐང་གི་ལོ་རྒྱུས་འདི་ད་ཐང་གི་རྒྱལ་རབས་མཇུག་རྫོགས་ནི་ད་རྒྱལ་རབས་མགོ་རྟིང་སློག་ནི་དེའི་གཞུག་མའི་དུས་བ་ཕལ་ཆེར་བྲིས་ཟིག་ཐང་གི་རྒྱལ་རབས་འདི་ཆ་དེའི་ཟིག་གི་རྒྱལ་རབས་སྔོན་མ་ཟིག་མཇུག་རྫོགས་ནི་གཞུག་མའི་སྐབས་རྒྱལ་རབས་སྔོན་མ་གི་ཆེ་བ་བརྗོད་པའི་ཡིག་ཆ་འདི་དག་ཙི་གེ་ཟིག་བཀག་སྡོམ་ཅན་ཡིན་རྒྱུ་རེད་བསམ་གི། ཡིན་ནའང་ལོ་རྒྱུས་ཀྱི་ཆེད་དུ་དུ་བྲིས་ནི་ད་ཉར་ཚགས་ཡེད་དོ་ཟེར་ཡ། ཡིན་ནའང་ཟེར་ད་ཉེ་བའི་དུས་འདི་རྣམས་རྒྱལ་ཁབ་དུ་མའི་སྐད་རིགས་སུ་བསྒྱུར་རེ་འཛམ་བུ་གླིང་གི་བསྔགས་སྒྲོས་སུ་གྱུར་འདུག་གི་ཟེར། དེ་ནས་དགེ་འདུན་ཆོས་འཕེལ་ཁོང་གིས་ཡང་། རྒྱལ་རབས་དེབ་ཐེར་དཀར་པོ་བརྩམས་པའི་སྐབས་སྐད་གཉིས་བྱང་བའི་མཁས་པ་དུ་མས་གྲོགས་དན་དང་བཅས་ཟེར། ད་དགེ་འདུན་ཆོས་འཕེལ་གྱིས་ལེགས་སྦྱར་གྱི་ཡི་གེ་ཧ་ལས་པ་མཁྱེན་ནི་རེད་ར། དེ་ནས་དབྱིན་ཇི་ཧ་ལས་པ་ཤེས་ནི་རེད། ད་རྒྱ་སྐད་ཆི་མོ་ཟིག་ཁོང་གི་ཆུ་ཚད་ཆི་མོ་ཟིག་ད་སྔ་ང་ཚོ་རྒྱུ་ཆ་གི་ནང་ནས་མཐོང་མི་ཐུབ་གི། ཕྲན་བུ་ཕྲན་བུ་ཤེས་ཀྱི་རེད། ཧ་ལས་པ་ཤེས་ཀྱི་མ་རེད་བསམ་གི། ད་གི་འདི་གི་དེབ་ཐེར་དཀར་པོ་འབྲི་ནི་སྐབས་ཐང་ཡིག་བསྡུར་དུས་ན་ཁོང་གི་རྒྱ་སྐད་དང་བོད་སྐད་གཉིས་ཀ་ཤེས་ནི་མཁས་པ་མང་བ་གི་རོགས། ཁོང་ཡིན་ཡོང་གསུང་གོ་གི། ད་མཁས་པ་དུ་མས་གྲོགས་དན་དང་བཅས་བསྒྱུར་བ་ནང་ཕན་ཚུན་དང་། ད་གི་ལྟེ་བའི་ཕྱི་མོ་ཁུར་གི་དང་པོ་དང་པོ་གི་མ་གཞི་ཐོག་མ་གང་ལ་བསྒྱུར་སའི་རྒྱ་ཡིག་ལ་སོགས་པ་གང་ཉིད་བསྡུར་ཏེ་ཁུངས་དག་པར་བྱས་ནི་ཡིན་ཟེར། ད་དུང་ཡང་རྒྱའི་མཁས་པ་གཟུར་གནས་འདྲ་བྱུང་ན་འདིར་གསལ་བའི་ཡུལ་དང་དམག་དཔོན་གྱི་མིང་སོགས་ལ་དག་ཐེར་གང་ཞིབ་གནང་བར་འཚལ་ཟེར་ཡོད་གི། ད་འདིའི་ནང་ནས་བསྒྱུར་འོང་དུས་ན་བོད་ཡིག་གི་ནང་རྒྱ་གི་ས་ཆ་དང་མྱི་མྱིང་དེ་ཚོ་སྒྲ་བསྒྱུར་ཡེ། དེ་མོ་ཁྱེར་འོང་དུས་ད་ལྟའི་དུས་སུ་ རྒྱ་རང་གི་རྒྱ་ཡིག་གི་ཐོག་ནས་ནི་གནའ་དུས་ས་ཆ་གཅིག་ག་ཐ་སྙད་འདི་རིགས་འདོགས་གོ་ན་དེང་སང་ཆི་ཟིག་འདོགས་གོ་ཟིག་ས་མྱིང་དེ་དེ་རིགས་འགྱུར་ནས་འཇོག་གོ། དཔེར་ན་རྒྱ་ཁུ་རིགས་ཚང་གི་ཐང་རྒྱལ་རབས་ཀྱི་རྒྱལ་ས་ལྟ་བུ་ཟིག་ན་གནའ་དུས་ཁྲང་ཨན་ཟེར་ནི་རེད་ར། ཕྱིས་ནས་དུས་སུ་ཞི་ཨན་ཟེར་ནི་རེད། དེ་རིགས་འགྱུར་ནས་བུད་སོང་ནི་རེད། དེ་རིགས་འགྱུར་ནས་བུད་སོང་དུས་རྗེས་མཁས་པ་བཟོ་རུ་ནུས་པ་འདྲ་བྱུང་ན། དེབ་ཐེར་འདི་དག་གི་ནང་ནས་ས་མྱིང་དང་ཡུལ་མྱིང་དེ་ཚོ་ཅ་ཏག་ཟིག་ཁུངས་ཟིག་གཏུགས་ནི་ད། དག་ཐེར་ཟིག་ཅིག་བསྒྱུར་དགོས་གི་ཟེར་ནས་ཁོང་གི་རེ་འབོད་བརྩིས་ཡོད་གི། ད་གང་ལྟར་གཞུག་ནས་ད་ཉེ་དུས་ཀྱི་ཆི་ཟེར་ན་མཁས་པ་དོན་གྲུབ་རྒྱལ་ད་ད་གི་རྒྱ་ནག་གི་ཁྲིན་ཆིན་ཡིན་ད་རུང་ཡོད་ནི་རེད། ཁྲིན་ཆིན་ཡིན་གཉིས་ཀྱིས་ད་ཐང་ཡིག་གསར་རྙིང་གཉིས་ཀ་ཧ་ལས་པ་ཅ་ཏག་ད་སི་ར་བསྒྱུར་ན་དེང་སང་དཔེ་ཆ་འདི་རིགས་ཧ་ཅང་གི་འདུག་དེ་རེད། དེ་ཁྱེད་རྣམ་པ་ཅིག་ལྟ་བ་ཟིག་གི་དེང་སང་གི་མྱི་གཅིག་གོ་རྒྱུ་ཧ་ལས་པ་ཟིག་བསྒྱུར་བཞག་གི། དངོས་གནས་དྲང་གནས་ཧ་ལས་པ་རེད། ད་གི་དོན་གྲུབ་རྒྱལ་དགུང་ལོ་32་གི་ཐོག་གཤེགས་སོང་ནི་རེད་ར། ད་གི་ད་ང་ཆ་ང་ཚོ་འདྲ་ཟིག་ཁ་ཡིན་ན་ད་རྒྱ་ཡིག་ཟིག་ཐབས་ཆག་ཐབས་ཆག་ཟིག་ཀློག་ཐབས་ཙམ་པ་ཟིག་ཤེས་གི་ཡོད་རེད་ད། ད་གི་དེའི་ནང་དོན་ན་བལྟས་བལྟས་ན་རགས་ཙམ་ཟིག་ཙིག་རེ་གོ་བ་ལོན་དུས་བོད་ཡིག་གི་ཐོག་ཕྲན་བུ་ཕྲན་བུ་རེ་ཅིག་རེ་བསྒྱུར་ཁ་ཡི་ཙིག་གི་ད་ཧ་ལས་པའི་དཀའ་མོ་ཟིག་རེད་ད། དེ་སོང་ཙིག་གི་དགུང་ལོ་32་ཐོག་གཤེགས་སོང་ནི་དེ་ཡར་ནང་གནའ་གི་དེ་མོའི་གནའ་སྐད་དམ་པོ་ཟིག་རྒྱ་ཡིག་གི་ཐོག་ནས་བོད་ཡིག་གི་ཐོག་འདི་མོའི་ཚད་དང་ལྡན་པ་ཟིག་བསྒྱུར་ནོ་རིག་ཙིག་གི་དངོས་གནས་དྲང་གནས་གི་ད་དེ། ད་གཅིག་པུའི་ཆ་ནས་བལྟས་རུང་། དོན་གྲུབ་རྒྱལ་ལྟ་བུ་ཟིག་མཚོན་ན་ལས་སླ་བོ་རྩ་བ་ཉིད་ནས་མ་རེད། ད་གི་དེ་མོ་ཟིག་རེད། གང་ལྟར་དགེ་འདུན་ཆོས་འཕེལ་གྱིས་འདི་ནས་རེ་འབོད་གནང་བ་ནི་རེད། ད་ད་ག་ནས་ད་དོན་དུ་འགྱུར་ན་དོན་གྲུབ་རྒྱལ་གྱིས་རང་དེ་རེ་བསྒྱུར་ཚར་ནི་རེད། ལྷག་པར་ཡང་རང་ཅག་གི་གཅེས་སྤྲས་སུ་བྱ་འོས་པ་ནི་རྒྱལ་རབས་ཀ་བའི་དུམ་བུ་འདི་ཡིན་ཏེ། ད་དེ་ལས་ཀྱང་ད་དེ་གི་ཁོང་གི་འོག་ནས་རྒྱལ་རབས་བཤད་ཚིག་གི་ནུས་མེད་ཀ་ཁ་འགའ་ང་ཟིན་རྟགས་ཀྱི་ཐོག་ནས་དུམ་ཚན་ཆ་ཚིག་དྲངས་རྒྱུ་ཡིན་ད། དེའི་ནང་ནས་རྒྱལ་རབས་ཀ་བའི་དུམ་བུ་ཁོང་གི་ཀ་རྟགས་རྒྱབ་བཞག་ས་བོའི་དུམ་བུ་འདི་ཧ་ལས་པ་རྩ་ཆེན་པོ་ཡིན་ཟེར་བ། འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། འདིའི་ནང་སྲོང་བཙན་གྱི་ཁྲི་ལོ་6། མང་སྲོང་མང་བཙན་གྱི་ཁྲི་ལོ་23། འདུས་སྲོང་གི་ཁྲི་ལོ་29། ཁྲི་ལྡེ་གཙུག་བཙན་གྱི་ཁྲི་ལོ་44་བར་གྱི་བྱུང་རབས་རགས་པ་ཞིག་ཡོད་ཀྱང་ཟེར། ད་ཁྲི་ལོ་ཁྲི་ལོ་ཟེར་རྒྱུ་དེ་ཆི་ཟིག་གོ་ནི་རེད་ཟེར་ན། སྲོང་བཙན་རྒྱལ་ས་འདུག་ནི་ལོ་དེ་ཁྲི་ལོ་དང་པོ་རེད། དེའི་ཕྱི་ལོ་ནས་ཁྲི་ལོ་གཉིས་པ་ཁྲི་ལོ་གསུམ་པ་ཟེར་ནོ་ཁྲི་ལོའི་དོན་དེ་རེད། སྤྱིར་བཏང་ཁྲི་ལོ་ཟེར་ནོ་འདོགས་རྒྱུ་འདི་རྒྱ་གི་འདོགས་སྟངས་ཟིག་རེད། རྒྱ་གི། རྒྱ་གི་གི་ཅི་ཁ་སང་རྒྱལ་རབས་ཟིག་དགེ་འདུན་ཆོས་འཕེལ་གྱིས་དག་སོང་གོ་ཀ། ལོ་རྒྱུས་ཟེར་གི་འདུག་རྒྱུ་འདི་རིགས་བཤད་ཚིག་གི་ལོ་ཚིགས་གི་བསགས་གཞི་ཟིག་ག་ཅ་ཏག་ཟིག་དགོས་ནི་རེད། ད་གི་ད་དེང་སང་ཡང་འཛམ་གླིང་དུ་ཡེ་ཤུ་གི་སྟོན་པའི་འདས་ལོ་ད་འདས་ལོ་རང་མ་རེད། ད་དེའི་ཐད་ཀ་ནས་ལོ་གཉིས་གསུམ་ཟིག་གི་རྗེས་ནས་དར་བའི་ད་སྤྱི་ལོ་ཟེར་གི་འདུག་རྒྱུ་འདིའི་སྟེང་ནས་འཇོག་གོ་ནི་རེད། འདི་སྟབས་བདེ་ན་ད་འཛམ་གླིང་ཡོངས་གྲགས་གི་འདི་གཞིར་བཟུང་ནས་འདི་གི་བསགས་གཞི་འཇོག་གོ་ནི་རེད། དགེ་འདུན་ཆོས་འཕེལ་གྱིས་འདི་ནང་ཁོང་གི་སྟོན་པའི་འདས་ལོ་ནས་གཞི་འཛིན་རྒྱུ་ཡིན་དག་སོང་ག། རྒྱ་ནག་གི་ལོ་རྒྱུས་མང་ཆེ་བ་ཟིག་ཏུ་རྒྱལ་རབས་དུས་རབས་རེ་རེ་གི་རྒྱལ་རབས་ཁྲི་ལོ་གི་གཞི་བཟུང་ནས་སོང་ནི་རེད། གཅིག་གཅིག་གཅིག་ཟིག་ཁྲི་ལོ་23་གི་ལོ། གཅིག་རྒྱ་ནག་གི་གཅིག་ཟིག་ད་དཔེར་ན་གཅིག་ཨན་ཤིན་ད་གི་གཅིག་གི་ཆིན་རྒྱལ་རབས་ཀྱི་སྐབས་འདྲ་ཟིག་ཁ་ཡིན་ན་ད་གཅིག་ཆན་ལུང་གི་ཁྲི་ལོ་111་གི་སྐབས་ཡིན། ཁང་ཤིས་གི་ཁྲི་ལོ་111་ཟིག་ན་རྒྱལ་རབས་ཁྲི་འདུག་ནི་ལོ་དེ་བསགས་གཞི་ཡིན་ན་བྱ་བ་ཡོད་ཚད་པོ་དེ་111་གི་བྱ་བ་དེ་དུས་ག་དུས་ཞིག་ལ་བྱུང་བ་ཡིན་ཟེར་ན། རྒྱ་ནག་གི་རྒྱལ་རབས་གཅིག་གི་ཁྲི་ལོ་23་པ་ཡང་ན་ཁྲི་ལོ་16་པ་ཟེར་ན་ཁྲི་ལོ་དེ་གི་བསགས་གཞི་དེ་རེད་སོང་ནི་རེད། དེ་ཡི་སོང་ཙིག་གི་ཡིན་ན་ཡང་དགེ་འདུན་ཆོས་འཕེལ་གྱིས་འདི་ན་ཁྲི་ལོ་ཟེར་ཐ་སྙད་སྦྱར་ཡོད་པ་མ་གཏོགས། མ་གཞི་བོད་ཀྱི་བཙན་པོའི་རྒྱལ་རབས་དེ་ལོ་རྒྱུས་རྙོག་འཛིང་ཅན་ཟིག་ག་གོང་བྱ་ཐག་ཟིག་བསྒྲིགས་མེད་དུས་ཁྲི་ལོ་གི་བསགས་གཞི་དགོས་སྲིད་ས་འཇོག་གོ་ནི་མ་རེད། ད་མ་གཞི་ནས་རྙོག་དྲ་ཅན་ཟིག་རེད། ད་ལྟ་ང་ཅག་གིས་བོད་རྒྱལ་ལོ་ཟེར་གི་འདུག་རྒྱུ་ཟིག་སྲིད་རྒྱུ་རྒྱུ་ད་ཕལ་ཆེར་ད་གཉའ་ཁྲི་བཙན་པོ་ཁྲི་ལ་བཞུགས་ཁ་ནས་ད་ལྟ་བར་དུ་སྲིད་ནི་འཇོག་གོ་ནི་ཡིན་ས་རེད་ད། དེའི་སོང་ཙིག་གི་ད་གང་ལྟར་འདི་ནས་ཁྲི་ལོ་ཁྲི་ལོ་ཟེར་ནོ་དོན་དག་དེ་མོ་ཟིག་རེད། དེའི་ནང་ད་རྒྱལ་རབས་དུམ་བུ་ཀ་བའི་ནང་སྲོང་བཙན་གྱི་ཁྲི་ལོ་6། མང་སྲོང་མང་བཙན་གྱི་ཁྲི་ལོ་23། འདུས་སྲོང་གི་ཁྲི་ལོ་29། ཁྲི་ལྡེ་གཙུག་བཙན་གྱི་ཁྲི་ལོ་44་བར་གྱི་བྱུང་རབས་རགས་པ་ཟིག་ཡོད་གི་དག་སོང་གི། རགས་པ་ཟིག་ཡོད་གི། ཚིག་སྣ་བསྡུས་དྲགས་པས་ཟེར། ད་གི་ད་ལོ་རྒྱུས་ཡ་ལོ་རྒྱུས་འབྲི་བྱེད་ཀྱི་ཚིག་ད། རྩོམ་རིག་ག་རྩོམ་རིག་འབྲི་བྱེད་ཀྱི་ཚིག། ཆབ་སྲིད་ད་ཆབ་སྲིད་འབྲི་བྱེད་ཀྱི་ཚིག། ཆི་ཟེར་ནི་རེད། མཚན་ཉིད་རིག་པ་མཚན་ཉིད་རིག་པ་འབྲི་བྱེད་ཀྱི་བརྡ་ཆད་དེ་མི་རིགས་ཟིག་གི་རིག་གནས་དེ་ཕུན་སུམ་ཚོགས་པ་ཐོན་འདོད་ནི་ངེས་པར་དོན་གི་མི་རིགས་ཟིག་གི་རིག་གནས་དེ་སྣ་གང་ནས་ཕུན་སུམ་ཚོགས་པ་ཐོན་འདོད་ཡོད་ན། མི་འདྲ་བའི་ཤེས་བྱ་རེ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 ་ཡ་ཚིག་དང་དེ་རྣམས་འབྲི་སྲོལ་དང་ཐ་སྙད་སྦྱར་སྟངས་ཀྱི་ཐོག་ཐུན་མོང་མ་ཡིན་པ་ཡོད་ནི་རེད། དེ་ཡོད་ནི་རེད། དེ་ཡོད་སོང་དུས་འུ་ཅག་གིས་ཏུན་ཧོང་གི་ལོ་རྒྱུས་ལྟ་བུ་ཟིག་ག་མཚོན་ཁ་ཡིན་ན། རྒྱ་ནག་གི་གནའི་རྒྱལ་རབས་ཐང་ཧྲུའུ་གསར་མ་དང་རྙིང་མ་ཆེན་པོའི་འབྲི་སྲོལ་གི་ཚིག་གི་སྦྱོར་བ་དང་གཉིས་ཀ་འདྲ་མཚུངས་ཡོད་གི་ཟེར། གང་རེད་ཟེར་ན་ད་རྩོམ་རིག་ལྟ་བུ་ཟིག་གི་ནང་ཚིག་རྒྱན་མང་སྤེལ་ནི་རེད་ར། ཚིག་རྒྱན་མང་སྤེལ་ནི་ད་ཀློག་པ་པོ་ཡིད་དབང་འགུག་རྒྱུ་ད་ཚོར་སྣང་སྣ་ཚོགས་སྐྱེ་རྒྱུ། དེ་གི་ལོ་རྒྱུས་འདི་ཚིག་རྒྱན་གི་སྤྲོས་པ་དོར་འཇོག་ནི་རེད་ད། ལོ་རྒྱུས་འདི་ཚིག་ཤིན་ཏུ་བསྡུ་མོ། ཡིན་ནའང་ད་ཕྱིས་སུ་ལོ་རྒྱུས་བརྩམས་དུས་རྒྱ་གར་ང་ཡི་དེབ་ཐེར་སི་ཅི་རྒྱལ་མོ་ལག་དབྱངས་ལྟ་བུ་ཟིག་ན་ནང་ཚིག་གི་སྦྱོར་བ་དེ་རིགས་སྤེལ་ཡོད་ནི་རེད་མ་གཏོགས། ཆེས་གནའ་བོའི་དུས་གི་ཏུན་ཧོང་གི་ཡིག་རྙིང་ལྟ་བུ་ཟིག་ཚིག་གི་སྤྲོས་པ་མང་ང་མེད་ནས་ཚིག་སྣ་ཤིན་ཏུ་བསྡུ་བསྡུ་ཅན་ཟིག་རེད། རྒྱ་ནག་གི་གནའ་ཡིག་གི་ཐང་གི་རྒྱལ་རབས་གསར་རྙིང་དང་གང་ལྟར་རྒྱ་ནག་གི་གནའ་གི་རྒྱལ་རབས་ཀྱི་དེབ་ཐེར་ཐམས་ཅད་པོ་དེ་ཚིག་ཤིན་ཏུ་བསྡུ་བ་དེ་མོ་ཟིག་རེད། དེ་ཡི་སོང་ཙིག་གི་མི་རིགས་གཉིས་ཀྱི་ལོ་རྒྱུས་གཞི་རྩའི་འབྲི་སྲོལ་ར་ཙིག་གེ་ཟིག་འདྲ་མཚུངས་ཡོད་ནི་རེད། དེ་གི་རྒྱ་གི་མཁས་པ་སྐོར་ཟིག་མ་དགའ་ནི་རེད། ཐང་ཡིག་གི་ཡི་གེ་འདི་བེད་སྤྱད་རུང་འདུག་ཏུན་ཧོང་གི་ཡི་གེ་མང་བེད་སྤྱད་རུང་འདུག་འདི་བོད་གི་ལོ་རྒྱུས་འབྲི་སྲོལ་མ་རེད་ཟེར་ནི་རེད། བོད་ད་འདི་ལོ་རྒྱུས་འབྲི་སྲོལ་དེ་མེད། འདི་རྒྱ་གི་འབྲི་སྲོལ་རེད་ཟེར་ནི་རེད། ད་ལྟ་མ་དགའ་བའི་ཚིག་ཟིག་རེད་ར། དེ་གོ་དོན་ཆི་ཟིག་རེད་ཟེར་ན། འདིའི་ནང་ལོ་རྒྱུས་ཀྱི་ནང་གི་ད་རྒྱལ་རབས་ཟིག་གི་ལོ་རྒྱུས་དངོས་ཡོད་ཀྱི་ལོ་རྒྱུས་ཚིག་སྣ་ཐུང་ཐུང་གི་དངོས་ཡོད་འདི་རིགས་བྲིས་བཞག་དུས། བོད་ད་གནའ་བོ་ད་གི་ཆ་གི་བརྗེད་སོང་ནས། ཡང་ན་གི་ཆའི་དོ་སྣང་མ་བྱས་ནས། གི་ཆ་གི་བརྗེད་བོར་ནས་ལོ་རྒྱུས་མང་ཟིག་འདི་ནས་སུ་ར་ཁ་གསབ་ཡེད་ཐུབ་བཞག་དུས་མ་དགའ་ནི་རེད། བོད་ད་འདི་འབྲི་སྲོལ་དུ་མེད་ཟེར་ན། བོད་ད་འབྲི་སྲོལ་ཆི་ཟིག་ཡོད་ནི་རེད་ཟེར་དུས། ད་རྒྱལ་རབས་གསལ་བའི་མེ་ལོང་གི་འབྲི་སྲོལ་ཆེན་པོ་བ་ཀ་ད་མདོ་ལུང་མང་ང་ཁུངས་དྲངས་ནི་ད། ད་ཅིག་རྒྱལ་པོའི་མཛད་པ་འབྲི་ཟེར་ན་ཆོས་ཕྱོགས་ཀྱི་མཛད་པ་རྣམ་ཐར་ད་གི་དག་པའི་སྣང་བ་སྣང་བ་ཧྲིལ་ནི་མང་ང་འབྲི་རྒྱུ། བོད་ད་དེ་འབྲི་སྲོལ་ཡོད་ཟེར་ནི་རེད། འདི་ཧི་གི་ལོ་རྒྱུས་འབྲི་སྲོལ་བོད་ད་འདི་འབྲི་སྲོལ་འདི་མེད། རྒྱ་གི་འབྲི་སྲོལ་ཡིན་ཟེར་ནི་རེད། དེ་གོ་དོན་ཆི་ཟིག་རེད་ཟེར་ན། གི་ཅིག་གི་ལོ་རྒྱུས་ཨ་རྩིས་བསྡུ་བ་ནི་འགའ་ཞིག་ལོ་རྒྱུས་ཀྱི་ཁོངས་སུ་དངོས་གནས་འཇོག་ནི་མ་རེད། ང་ཁ་ནས་ཟེར་རྒྱུ། ང་འདྲ་ཟེར་ན་དངོས་གནས་དྲང་གནས་ང་ཅིག་གི་ཆོས་ཀྱི་ཁྱད་པར་ཅན་གྱི་ཡོན་ཏན་དང་རྟོགས་པའི་སྣང་བ་བསམ་གྱིས་མི་ཁྱབ་པའི་ནི་ད་དངོས་གནས་དྲང་གནས་ཡོད་སྲིད་པ་རེད། ད་དངོས་པོའི་གནས་ཚུལ་ནི་གི་ཅིག་རིགས་ལམ་གྱི་ཐོག་ནས་སྒྲུབ་དགོས་ནི་རེད་ར། རེད་དེ་ལོ་རྒྱུས་ཟེར་རྒྱུ་ནི་ཀ་ད་ཅན་པོ་དུ་མིན་ནི། སྐྱེ་བོ་ཕར་སོ་སོའི་སྐྱེ་བོ་རང་ག་བ་གི་བློ་མིག་གི་ཤོང་ཚད་ཀྱི་རིགས་ལམ་གྱི་སྟེང་ནས་འཇོག་དགོས་ནི་རེད། དེ་སོང་དུས་དག་པའི་སྣང་བ་དང་འདྲའི་རྒྱལ་རབས་ཅན་པོ་དེ་གི་ཅིག་ལོ་རྒྱུས་ཡིན་ཟིག་ཅིག་བཞག་རུང་། འཛམ་གླིང་གི་ལོ་རྒྱུས་དེབ་ཐེར་གི་ནང་ཅིག་བཞག་དུས་ལྷ་སྒྲུང་གི་བཟོ་འདྲ་ཟིག་ཟེར་ན། ལོ་རྒྱུས་གི་དེ་ལོ་རྒྱུས་གི་མྱིང་རྣལ་མ་ཟིག་ཐོགས་ནི་མ་རེད། ད་གང་ལྟར་ལོ་རྒྱུས་རྣལ་མ་ཟིག་དེ་ཆ་ག་མ་བརྩི་ན་བརྩི་མི་རུང་བ་རེད་ཟེར། རྒྱལ་རབས་དེབ་ཐེར་རྒྱལ་རབས་གསལ་བའི་མེ་ལོང་ལྟ་བུ་ཡིན་ན། དེ་གི་དེ་ཅན་པོ་ལོ་རྒྱུས་མེད་སོང་དུས་འགའ་ཞིག་ཟིག་དགའ་གི་ཡོད་ནི་རེད་ད། འོ་ད་དེ་མོ་ལོ་རྒྱུས་མི་མེད་དུས། ཏུན་ཧོང་གི་ནང་གི་ཡིག་ཆ་མང་བོ་ཁྱེར་འོང་དུས་ན་དེ་མ་དགའ་ནི་རེད། འདི་ཧི་གི་བོད་ད་འདི་འབྲི་སྲོལ་དུ་མེད། འདི་བོད་གི་འདི་རྒྱ་གི་འབྲི་ཚུལ་རེད་ཟེར་ནི་རེད། འདི་རྒྱ་གི་མཁས་པ་ཟིག་གིས་ཟེར་ནི་རེད། གང་ལྟར་ཡང་རྒྱལ་རབས་གསལ་བའི་མེ་ལོང་ལྟ་བུ་ཟེར་ན་དེ་མོ་གི་སྟེང་ནས་ཟེར་ན་ལོ་རྒྱུས་དངོས་ཐད་ལོ་རྒྱུས་རྣལ་མ་ཟིག་གི་ངོས་ནས་བལྟས་ན་ལོ་རྒྱུས་བརྩམས་ཆོས་ཟིག་ག་བརྩི་མི་རུང་བ་རེད་དེ། ཡང་ཁིར་ཀ་ཁིར་ཀ་དགེ་མཚན་ཟིག་དང་ཁྱད་ཆོས་བཟོ་ནི་ར། བཙན་པོའི་གཉེན་ཚན་24་དང་འདི་ཆེན་པོའི་ཐ་སྙད་ཀྱི་ཐོག་ནས་རྒྱལ་རབས་གསལ་བའི་མེ་ལོང་གི་ནང་ཡང་རྒྱལ་རབས་གཞན་གྱི་ནང་མ་གསལ་བའི་སྐོར་བཟོ་ནི་རེད། དེའི་སོང་ཙི་གི་ཡི་གེ་ཆི་ཟིག་ཡིན་ན་ཁིར་ཀ་ཁིར་ཀ་རིན་ཐང་ཟིག་ངོ་ན་ངེས་ནི་རེད་མ་གཏོགས། དེ་ལོ་རྒྱུས་རྣལ་མ་བརྩི་ཁག་པོ་རེད། དེའི་སོང་དུས་གང་ལྟར། ཏུན་ཧོང་གི་ཡིག་རྙིང་ནས་དེ་མོ་མང་ཟིག་བོད་དུ་ནང་གི་ག་བ་འདི་ཧ་ལས་པ་རྩ་ཆེན་པོ་ཡིན་ཟེར། དུང་དཀར་རིན་པོ་ཆེ། འདིའི་ནང་ནས་ཡིག་འབྲུ་ཁུ་རེ་རེ་དངོས་གནས་ཤོག་གུ་ངོས་ནས་མར་བཏགས་སོང་ན་གསལ་ལ་མི་གསལ་ལ་བ་གི་ད་ཡིག་འབྲུ་ཁུ་རེ་རེ་ཁོང་གསེར་སྲང་ཁྲི་འདྲ་འདྲ་ཧང་གི་སོང་ནི་རེད། གནའ་བོའི་ལོ་ངོ་སྟོང་ཕྲག་གི་ཡར་ནང་བྲིས་ནས་ད་གི་གཞུག་ནས་ལོ་རྒྱུས་མཁན་པོ་ད་ཅིག་གྲུབ་མཐའི་ཁེ་ཕན་དང་འདི་གི་ལྟ་བ་ཡོད་མཁན་གི་སྙིགས་རྩེ་གི་རག་མ་མྱོང་ནས་ལོ་རྒྱུས་རྣལ་མ་འདི་མོ་ཟིག་བོད་ཆེ་རུང་དུ་ཡིག་འབྲུ་ཁུར་མ་ཟིན་ནོ་རིན་ཐང་ཅན་རེད། ད་དགེ་འདུན་ཆོས་འཕེལ་གང་འདི་ནས་བཏགས་སོང་གོ་གི་ད། འདི་ཚིག་སྣ་བསྡུས་དྲགས་པའི་གཏམ་རྒྱུད་མཚར་ལ་རིང་བ་དགོས་མཁན་ཚོ་ལ་ཚིམ་པ་ཅུང་ཟད་ཀྱང་མི་སྐྱེ་མོད་ཀྱི། ད། ཚིག་སྣ་བསྡུས་དྲགས་ནི་གི་གཏམ་རྒྱུད་མཚར་ལ་རིང་བ་ད་ཧ་ལས་པ་ངོ་མཚར་བ་ཏག་ཏག་དགོས་ཚིག་གི་ད་ཅན་པོ་ཉན་དེ་འདི་གི། ཆི་ཟིག་གོ་ནོར་ཧོབ་རྒྱག་ནི་མ་རེད་ཟེར་ནི་རེད་ད། ད་འདི་གི་ཚིམ་པ་ཅུང་ཟད་ཀྱང་མི་སྐྱེ་མོད་ཀྱི། རྒྱལ་རབས་དངོས་ལ་དཔྱོད་ན་ཟེར། ད་རྒྱལ་རབས་དངོས་གནས་དྲང་གནས་གི་འགྲོ་བ་མིའི་ས་ཆ་སྐྱེ་བོ་ཕལ་པའི་ཆེ་བར་གི་མི་ག་བྱུང་མྱོང་ནི་ལོ་རྒྱུས་གི་གནས་ཚུལ་དངོས་སུ་དཔྱད་འདོད་ན། གནད་དོན་ཆེ་ལ་གཞི་རྩ་བརྟན་པ་གསེར་གྱི་ས་གཞི་དང་མཚུངས་པ་ཡིན་ཞིང་ཟེར། འདིའི་གི་ནང་གི་ད་རྒྱལ་རབས་འདི་གནད་དོན་ཆེ་ལ་གཞི་རྩ་བརྟན་པ་གསེར་གྱི་ས་གཞི་དང་མཚུངས་པ་ཡིན། གནད་དོན་ཆེ་ལ་ཟེར་གི་འདུག་རྒྱུ་གོ་དོན་ཆི་ཟིག་རེད་ཟེར་ན། གི་གཅིག་གི་མི་རིགས་ཟིག་གི་ལོ་རྒྱུས་ཁ་ནི་དགེ་འདུན་ཆོས་འཕེལ་གི་ཟེར་རྒྱུ། བར་ཟིག་ནས་བཙན་པོ་ཡབ་སྲས་ཀྱི་ཆོས་དང་འབྲེལ་བའི་བྱུང་བ་གཅིག་པོ་མ་གཏོགས་འཇིག་རྟེན་སྲིད་ལུགས་ཀྱི་མཛད་པ་ངོ་མཚར་རྣམ་ཐར་མཐའ་དག་གི་རྗེས་སོང་ནས་ནི་ཀ་འདི་མོ་ཟིག་ཡར་ཐོན་དོན་འདི་ཧ་ལས་པའི་གནད་འགག་ཆེན་པོ་ཟིག་རེད། གཞི་རྩ་བརྟན་པ་ཟེར་རྒྱུ་བོ་ད་འདི་རིགས་པས་བརྟག་ནས་དཔྱད་ན་ཧ་ར་དཔྱད་ས་འཇོན་ནས་དངོས་ཡོད་བདེན་དོན་ན་ཐོ་གཏུགས་ནས་དངོས་ཡོད་གནས་ཚུལ་ལ་ཐོ་གཏུགས་ནས་ཟེར་ནི་གི་འདི་གཞི་རྩ་བརྟན་པ་རེད། གསེར་གྱི་ས་གཞི་དང་མཚུངས་པ་ཡིན་ཞིང་གསུངས་པ་རེད། རྒྱལ་པོའི་དུས་ཀྱི་བོད་མི་རང་གིས་བྲིས་ཏེ་བཅོས་བསྒྱུར་མཁན་གྱི་མྱུ་གུའི་རྩེ་མོ་མ་རེག་པར། རྒྱལ་པོ་རང་གི་དུས་གི་ད་ཆེས་གནའ་བོའི་དུས་གི་བོད་མི་རང་གིས་བྲིས་ནི་རེད། དེའི་རྗེས་སུ་བཅོས་བསྒྱུར་མཁན་གྱི་མྱུ་གུའི་རྩེ་མོ་མ་རེག་པར་ཟེར་ན། ད་བཅོས་བསྒྱུར་མཁན་གྱི་མྱུ་གུའི་རྩེ་མོ་ཟེར་རག་དུས་བཅོས་བསྒྱུར་མཁན་ཁོ་རང་ལ་ལྟ་བ་ཟིག་ཡོད་ཀ། འདིའི་གི་ལྟ་བ་གི་དབང་གིས་དོན་དག་མང་ཟིག་བསྒྱུར་ནས་འཇོག་གོ་ནི་རེད། དཔེ་འཇོག་པ་ཡིན་ན་གི་ཅིག་གི་ཐང་ཡིག་རྒྱལ་པོའི་བཀའ་ཐང་ད་དུ་ཅན་པོའི་ནང་འདྲ་ཟེར་ན་ལོ་རྒྱུས་གི་དཔྱད་གཞི་རིན་ཐང་ལྡན་པ་མང་བོ་ཟིག་ཡོང་གོ་ནི་རེད། རེད་དེ་ཡང་ད་གཏེར་སྟོན་མཁན་པོའི་སྙིགས་རྩེ་གི་ཕྲན་བུ་ཕྲན་བུ་རག་ནི་ཟེར་ན་གང་ལྟར་ཡང་དེའི་ནང་ཡང་འདྲ་མི་འདྲ་ཟིག་བཤད་ནི་ཡོང་གི་ཡོད་ནི་རེད་ར། དེ་མི་ཚད་གི་ཅིག་ཁར་ཉིན་ད་ལྟའི་སྐོར་བཤད་མང་བཤད་ཀྱང་མི་ཟེར། མ་ཎི་བཀའ་འབུམ་དང་རྒྱལ་པོའི་བཀའ་ཆེམས་ལྟ་བུ་ཟེར་ན་ནང་ན་ལོ་རྒྱུས་གི་དཔྱད་གཞི་དང་བཀའ་ཆེམས་100%ཐམ་པ་ཡོད་གོ་ནི་རེད། རེད་དེ་བཅོས་བསྒྱུར་མཁན་པོའི་མྱུ་གུའི་མང་ཟིག་གི་རག་ཁྱེར་རུང་ན་ཡང་ད་ལྟའི་དུས་ཟིག་གི་ཅིག་གི་ཡང་དེའི་ནང་དབྱེ་བ་མི་འཁོར་རྒྱུ་ཟིག་བཞག་བཞག་ནི་རེད། འདིའི་ཟིག་གི་ཏུན་ཧོང་གི་ཡིག་ཆ་འདི་ལོ་ངོ་དེ་མོ་ཟིག་ག་བྱེ་མའི་སྐུ་བ་ཉ་ལྡན་ནས་བྲིས་ན་བཅོས་བསྒྱུར་མཁན་གྱི་མྱུ་གུའི་རྩེ་མོ་མ་རེག་པ་རེད། ལོ་ངོ་1000ཉེ་བའི་ཡུན་ལ་རྡོ་དང་བྱེ་མའི་འོག་ཏུ་གཟིམ་པའི་ཡིག་རྙིང་རྒན་པོ་ཀུན་ལ་ངོམ་དུ་རེ་བ་དེ་འདྲར་མ་ཟད། རང་ཅག་གི་སྔོན་གྱི་རྒྱལ་རབས་རྣམས་ཚིག་སྦྱོར་གྱི་རྣམ་པའང་འདི་འདྲར་ཡོད་སྙམ་སྟེ། ད་ཆི་ཟིག་གོ་ནི་རེད་གོ། དེའི་ཚིག་སྦྱོར་ར་བལྟས་རུང་བོད་ཀྱི་གནའ་གི་རྒྱལ་རབས་ལོས་ཡིན་བསམ་གྱི་ཙི་རེད་གསུང་གི་དགེ་འདུན་ཆོས་འཕེལ་གི། ཁར་ཉིན་གི་ཆི་ཟེར་རྒྱུ་རེད། ད་ལྟ་རྡོ་རིང་དང་དྲིལ་བུའི་ཁ་བྱང་འདི་མོའི་ཕྲན་བུ་ཟིག་མ་གཏོགས། རྒྱལ་པོ་རང་གི་དངོས་སུ་བྲིས་ནས་སྐབས་ཀྱི་རྒྱལ་རབས་མང་ཟིག་ཆག་འཇིག་ག་ཤོར་སོང་ནི་རེད། ད་དེ་ཆག་འཇིག་ག་ཤོར་གཅིག་གི་རྒྱུ་རྐྱེན་ན་གི་ཆི་ཡེ་གཞི་མང་ཡི་ཚར་ནི་རེད། འདིའི་ཚིག་སྦྱོར་ར་བལྟས་རུང་དཔེར་ན་ཟེར། སྒྲ་སྦྱོར་བམ་གཉིས་ཀྱི་ནང་ད་སྒྲ་སྦྱོར་བམ་གཉིས་བཙན་པོའི་དུས་ར་བྲིས་ནི་ཡིན་ཤག་ཤག་གི་གནའ་བོའི་ཡིག་ཆ་རྙིང་བ་ཟིག་རེད་རེད། ད་ཁྲི་ལྡེ་སྲོང་བཙན་གྱི་སྐབས་བྲིས་ནི་ཡིན་ས་རེད། ད་འདི་ཁྲི་རལ་པ་ཅན་གྱི་རང་གི་ཡིན་མིན་ད་དེ་རྩོད་པ་ཟིག་ཡོད་ནི་རེད། ད་ དེ་ཕལ་ཆེར་ཁྲི་ལྡེ་སྲོང་བཙན་ཡིན་པ་ལོ་རྒྱུས་ཀྱིས་ར་འཕྲོད་གོ་གི་ད། དེའི་སོང་ཙི་གི་བཙན་པོའི་དུས་ཀྱི་ཡིག་ཆ་ཟིག་རེད། ད་འདིའི་ཚིག་སྦྱོར་གྱི་འབྲི་སྟངས་འདྲ་ཟིག་ཡིན་ན་ཟེར་གོ་ནི་རེད་གོ། འབྲི་སྟངས་འདྲ་ཟིག་ཡིན་ན། གནའ་གི་གཞན་ད་གནའ་གི་ངོ་མ་བོ་ཡིན་ནོ་ཐོ་ཐུག་གི། སྒྲ་སྦྱོར་བ་མིན་ན་ཆི་སོང་གི། རྟའི་ལོ་ལ་བཙན་པོ་ཁྲི་ལྡེ་སྲོང་བཙན་ཕོ་བྲང་འོན་ཅང་རྡོ་ན་བཞུགས། སྟོད་སྨད་ཀྱི་ཀུན་མཁྱེན་དར། དཀར་ལོག་གི་ཕོ་ཉས་ཕྱག་འཚལ། སྔ་ལྟ་ཕ་རོལ་གྱི་ཕྱག་ཏུ་ཕུལ་སོགས་བྲིས་པ་དང་། འདིར་སྤྲེའུ་ཡི་དུ་སྒྲ་སྦྱོར་བ་གཉིས་ཀྱི་མགོ་ན་བྲིས་ཡོད་གི་ཟེར་ནི་རེད། འདི་ད་རིགས་མཚུངས་ཨ་ན་མ་ན་ཟིག་ཏུན་ཧོང་གི་ཡིག་རྙིང་ནང་ཆི་ཟེར་ཡོད་གི་ཟེར། སྤྲེའུ་ཡི་ལོ་ལ་བཙན་པོ་དུང་གི་སྟག་ཚལ་ན་བཞུགས། འབུག་ལྕོག་གི་ཕོ་ཉས་ཕྱག་འཚལ་ཏེ། དབྱར་མདུན་དུང་གི་ཁ་བར་ཞང་བཙན་ཏོ་རེ་དང་བློན་ཁྲི་གསུམ་གྱིས་བསྡུས། བློན་ཁྲི་གསུམ་གྱིས་བསྡུས་སོགས་བྱུང་བ་རྣམས་ཚིག་སྦྱོར་གྱི་འཇུག་པའང་ཤིན་ཏུ་ཕྲ་བ་བཞིན་ནོ། ད་དེ་གི་ཚིག་གི་སྦྱོར་ཚུལ་ལྟ་བུ་ཟེར་ན་ཤིན་ཏུ་འདྲ་གི་ཟེར། ད་སྒྲ་སྦྱོར་བ་གཉིས་ནང་རྟའི་ལོ་བ་བཙན་པོ་ཁྲི།